འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཨ་མི་རི་ཀ་དང་ཨོ་སི་ཁྲུ་ལི་ཡ་གཉིས་ནང་ལོགས་ལ་ད་མེ་མདའ་གི་དོན་རྐྱེན་ཆེན་པོ་རེ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དང་པོ་དེ་ངས་ཨ་མི་རི་ཀ་ནང་ལོགས་ལ་མེ་མདའ་གི་དོན་རྐྱེན་བྱུང་བའི་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། དེ་ཡིན་ཙམ་པ་ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཁ་རྩང་ཕྱི་ཟླ་12ཀྱི་ཚེས་པ་13ཉིན་མོ་དེ་ལ་ཨ་མི་རི་ཀ་ནང་ལོགས་ལ་ད་མེ་མདའ་རྒྱག་པའི་གི་དོན་རྐྱེན་ཞིག་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཅིག་རེད་འདུག་ད་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་གི་མངའ་སྡེ་འདི་འདྲ་ལབ་ཡ་ཅིག་ཡོད་ས་རེད་བ། ཁོ་རང་ཚོ་རོ་ཌི་ཨ་ལན་ཌི་ལབ་ཡ་ཅིག་ད་འདིའི་ནང་ལོགས་ལ་ཨ་ནི་ཅིག་ད་རེས་ཀྱི་མེ་མདའ་རྒྱག་པའི་གི་དོན་རྐྱེན་དེ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཡིན་པ་དང་། ཨ་ནི་ད་རེས་ཀྱི་བྱུང་ས་གི་ཅི་ཟེར་གི་རེད་གོ་ཅིག་ས་ཆ་ལྟེ་བ་འདྲ་དེ་ཡིན་ནམ་རྦད་དུ་ད་གཙུག་ལག་མཐོ་སློབ་ཟེར་གི་རེད་བ། ཡུ་ནི་ཝར་སི་ཊི་ལབ་ཡ་དེ་འདྲ་གི་ནང་ལོགས་བྱུང་ཡོད་པའི་གི་གནས་ཚུལ་འདུག་དེ་ད་གཙུག་ལག་མཐོ་སློབ་དེ་གི་མིང་ལ་བྷ་རའུན་ཡུ་ནི་ཝར་སི་ཊི་ལབ་ནས་དེ་འདྲ་གི་ལབ་འདུག་དེའི་ནང་ལོགས་ལ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་སྐབས་འཁེལ་རྒྱུ་དེ་ཅི་ཟེར་གི་རེད་གོ་ཅིག་སྐབས་དེ་དུས་ནི་ད་ལོ་འཁོར་གྱི་ཡིག་རྒྱུགས་མཐའ་མ་ཟེར་ཡ་ཅིག་རེད་བ། ཡིག་ཚད་དེ་འདྲ་བཏང་བསྡད་པའི་སྐབས་སུ་ལ་ཨ་ནི་མེ་མདའ་རྒྱག་པའི་གི་དོན་རྐྱེན་དེ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་ལྟ་བར་དུ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་ཅིག་མེ་མདའ་རྒྱག་པའི་གི་དོན་རྐྱེན་འདི་གི་འོག་ནས་མི་ད་མི་བསད་དེ་སློབ་མ་ཡིན་གྱི་ད་དེ་འདྲ་གཉིས་ཙམ་བསད་པ་དང་། ཨ་ནི་མཉམ་དུ་ལ་ད་དགུ་ཙམ་ཅིག་རྨས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ད་ལྟ་གཙུག་ལག་མཐོ་སློབ་འདི་ནི་ཅིག་གནས་སྐབས་རིང་ལ་དམིགས་བསལ་གྱི་ཞིབ་འཇུག་དང་དེ་འདྲ་གི་འབྲེལ་བའི་ཐོག་ནས་ད་སྒོ་རྒྱག་ཟེར་ན་མི་འདུག་ད་མི་འདི་ཡར་མར་འགྲོ་རྒྱུ་དེ་དེ་འདྲ་རེད་དེ། རྒྱུན་ལྡན་ནང་བཞིན་གྱི་ཅིག་ལས་ཀ་བྱེད་རྒྱུ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དང་མཉམ་དུ། ཨ་ནི་ས་གནས་ས་ཐོག་གི་ད་ལྟ་ཉེན་རྟོག་པ་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་དོགས་གཞི་ཅན་གྱི་མི་གཅིག་ཨ་ནི་འཛིན་བཟུང་བྱས་པ་དང་། དེའི་ད་ལྟ་འདྲི་རྩད་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ནས་གནས་ཚུལ་གཉིས་པ་དེ་ངས་ཅིག་ཞུ་རྒྱུ་ཡིན་ཟེར་ཙམ་པ། ད་གནས་ཚུལ་གཉིས་པ་དེ་འདྲ་ཡིན་ན། དེ་རིང་ཕྱི་ཟླ་12ཀྱི་ཚེས་པ་10ཡི་ཉིན་མོ་དེ་ལ་བྱུང་བའི་གི་གནས་ཚུལ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་འདྲ་ཡིན་ན་ད་རྒྱལ་ཁབ་ཨོ་སི་ཁྲེ་ལི་ཡ་ལབ་ཡ་ཅིག་ཡོད་རེད་བ། ད་འདིའི་ནང་ལོགས་ལ་ཨ་ནི་མེ་མདའ་རྒྱག་པའི་གི་དོན་རྐྱེན་ཅིག་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་འདི་འདྲ་ཡིན་ན་ཧ་ཅང་གི་ཅི་ཟེར་གི་གོ་མེ་མདའ་གི་དོན་རྐྱེན་ཆེན་པོ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་ལྟ་བར་དུ་ཤེས་རྟོགས་བྱུང་བ་ཡིན་ན། ཨ་ནི་ཅིག་མི་གཉིས་ཙམ་ཅིག་གིས་མེ་མདའ་དེ་འདྲ་རྒྱག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་བརྙན་ཐུང་ཁ་ཤས་ནང་མཐོང་རྒྱུ་ཡོད་པ་དེ། མེ་མདའ་རྒྱབ་མཁན་གཅིག་ཨ་ནི་ལམ་ཁ་དུ་འགྲོ་བསྡད་མཁན་མི་དེ་འདྲ་ཅིག་གི་རྒྱབ་ལོགས་ནས་རྦད་དེ་ག་ལེར་རྒྱབ་འགྲོ་ནས་ཁོ་གི་མེ་མདའ་དེ་ཚུར་འཕྲོག་ནས། ཁོ་གཉིས་བར་དུ་འཐབ་འཛིང་ཞིག་སྒོ་ནས་ཁོ་མེ་མདའ་རྒྱབ་བསྡད་པའི་སྐབས་སུ་ཁོ་རྒྱབ་ལོགས་ནས་འགྲོ་ནས་མེ་མདའ་ཚུར་འཕྲོག་ཨ་ནི་ཁོ་ཕར་བྲོས་འགྲོ་ཡ། གང་ལྟར་དེ་འདྲ་འདྲ་ཅིག་བྱེད་ཀྱི་འདུག་དེ་ད་ལྟ་མི་དེ་དཔེ་མི་སྲིད་ཀྱི་ད་ཅི་ཟེར་གི་རེད་གོ་ཅིག་དཔའ་བོ་ཅིག་ལ་ངོས་འཛིན་བྱས་པའི་གི་དེ་འདྲ་གི་ཁོ་རྗེས་སུ་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་ད་མེ་མདའ་རྒྱབ་བསྡད་པའི་སྐབས་སུ་ལ་རྒྱབ་ལོགས་འགྲོ་རྒྱག་ཕོད་ཀྱི་ཟེར་ན། ད་ག་ཚོད་མི་དེ་ཚོ་ཞེ་དྲག་འགྲོ་ཕོད་གི་མ་རེད་བ། བློ་ཁོག་རྫིག་ཟེར་མེད་ན་ཁོ་ཉེན་ཁ་ཧ་ཅང་ཆེན་པོ་རེད་ནི་རེད། མེ་མདའ་རྒྱབ་བཞིན་པའི་སྒང་རེད་ནི་རེད། ཡིན་པ་ཡིན་ནི་ད་ཁོ་རང་བློས་གཏོང་བྱས་ནས་ཀྱི་མི་མང་པོ་ཅིག་བསད་རྒྱུ་དེ་འདྲ་འབྲེལ་བའི་ཐོག་ནས་གང་ལྟར་བློ་ཁོག་ཆེན་པོ་ཐོག་ནས་སོང་ནས། ཨ་ནི་ཅིག་དེ་རྒྱབ་ལོགས་རྒྱག་ནས་ཁོ་གཉིས་ཕར་ཚུར་མེ་མདའ་ཐེ་རེ་བཞིན་ཚང་མ་ཁོ་གི་མེ་མདའ་དེ་ཚུར་འཕྲོག་ཐུབ་ནས། ཨ་ནི་མི་དེ་ཕར་བྲོས་འགྲོ་བ་ཟེར་གི་རེད། མེ་མདའ་རྒྱག་མཁན་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་གནས་ཚུལ་འོག་ནས་ལྟ་བ་ཡིན་ན། ད་ལྟ་ཨ་ནི་ཅིག་ས་གནས་ས་ཐོག་གི་ཉེན་རྟོག་པ་དེ་ཚོ་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་མི་གཉིས་ཡོད་པ་བཤད་གི་འདུག་མེ་མདའ་རྒྱག་མཁན་གཉིས་ཡོད་དུས། ཨ་ནི་ད་དེ་འདྲ་གི་གནས་ཚུལ་ལྷག་ཡོང་དུས་སྐད་རྒྱག་རྒྱུ་དང་། ད་ཉེན་རྟོག་པ་ལ་ཁ་པར་གཏོང་རྒྱུ་དེ་འདྲ་གཏོང་ནས། ཉེན་རྟོག་པ་དེ་ཚོ་གི་ད་ཅི་ཟེར་གི་རེད་གོ་ཅིག་རླངས་འཁོར་དེ་ཚོ་སྐད་རྒྱག་ནས་ལྷག་ཡོང་དུས་ནི་གཅིག་དེ་བྲོས། གཞན་པ་དེ་ད་མེ་མདའ་རྒྱབ་དེ་འདྲ་བྱས་བསྡད་དུས། རྗེས་ལ་ཉེན་རྟོག་པ་དང་ཕར་ཚུར་མེ་མདའ་རྒྱག་རེས་ཀྱི་ཐོག་ནས། ཨ་ནི་གཞན་པ་གཅིག་དེ་ད་ག་རང་དེ་ནང་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་གཞན་པ་དེ་འདྲ་ཡིན་ན་རྨས་སྐྱོན་ཧ་ཅང་གི་ཚབས་ཆེན་ཕོག་ནས་ད་ལྟ་འཛིན་བཟུང་བྱས་ནས་ཅི་ཟེར་གི་རེད་གོ་འདྲི་རྩད་ཀྱི་འོག་ནང་ལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཤག་ད་ལྟ་བཟུང་རྒྱག་རྒྱུ་མི་དེ་འདྲ་ཡིན་ན་མིང་ལ་ན་བིད་ཨ་ཀ་རམ་ལབ་ཡ་དེ་འདྲ་ཅིག་ལབ་གི་འདུག་ད་ལྟ་བསད་རྒྱག་རྒྱུ་དེ་གི་ཨ་ནི་དམིགས་བསལ་གྱི་ད་ལྟ་གནས་ཚུལ་དེ་ཐོན་རྒྱུ་འདྲ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པའི་ཆགས་བསྡད་ཤག་ད་དྲག་རྒོལ་འདི་གི་འོག་ནས་ད་ལྟ་མི་བསད་རྒྱུ་དེ་ག་ཚོད་བསད་འདུག་ཟེར་ཙང་མི་11ཙམ་བསད་ཡོད་པ། མི་12ལྷག་ཙམ་ཅིག་ད་རྨས་སྐྱོན་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་དང་རྨས་སྐྱོན་གཏོང་ཡོད་པ་དེ་ཚོ་ནང་ལོགས་ནས་མང་པོ་ཅིག་ན་ཅི་ཟེར་གི་རེད་གོ་ཅིག་རྨས་སྐྱོན་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ དེ་ད་ལྟ་ཉེན་རྟོག་པ་གིས་བཤད་ཚུལ་བྱས་པ་ཡིན་ན། ཨ་ནི་འཆར་གཞི་དེ་འདྲ་ཡིན་ན་ཅིག་ཉི་མ་ཁ་ཤས་ནང་ལ་མ་ཡིན་པ་ཟླ་བ་མང་པོ་གི་སྔོན་ནས་ཨ་ནི་འཆར་གཞི་དེ་ཚོ་བཏིང་བསྡད་པའི་གི་དེ་འདྲ་གི་ཁོ་རང་ཚོ་གི་གནས་ཚུལ་ཤེས་རྟོགས་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་འོ་ན་དྲག་རྒོལ་བྱེད་ས་གཙོ་བོ་འདྲ་དེ་ས་ཆ་ག་ན་རེད་འདུག་ཟེར་ཙམ་པ། ད་ལྟ་ཨོ་སི་ཁྲེ་ལི་ཡ་ནང་ལོགས་ལ་ཆི་ཟེར་གི་རེད་ཅིག་ད་མཚོ་འགྲམ་ཅིག་ཡོད་ས་རེད། འདི་ད་འཛམ་གླིང་གི་རྒྱལ་ཁབ་གཞན་པ་ནས་མི་རིགས་འདྲ་མིན་མང་པོ་ཡོང་ས་གི། ད་མདོར་བསྡུས་པ་ཡིན་ན་ཨོ་སི་ཁྲེ་ལི་ཡ་ནང་ལོགས་ལ་ཆི་ཟེར་གི་རེད་ཅིག་ཡུལ་སྐོར་སྤྲོ་འཆམ་འགྲོ་ས་གི་ས་ཆ་ལྟེ་བ་འདྲ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་བཤད་བསྡད་གི་འདུག་དེའི་ཁོ་རང་ཚོ་གི་རྒྱལ་ས་བརྩིས་པ་ཤར་ཕྱོགས་ངོས་ལ་ཡོད་པའི་གི་ཨ་ནི་ཆི་ཟེར་གི་རེད་མཚོ་འགྲམ་ས་དེ་ལ་བོན་ཌི་བིཆ་ལབ་ནས་དེ་འདྲ་ཅིག་ལབ་འདུག་ད་དེའི་ནང་ལོགས་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་ཡོད་པ་རེད་འདུག་དེ་དང་མཉམ་དུ་ད་རེས་ཀྱི་དྲག་རྒོལ་འདི་གཙོ་བོ་དམིགས་གཏད་བྱེད་ས་དེ་སུ་ལ་ཡིན་པ་བཤད་གི་འདུག་ཟེར་དུས་ཙམ་པ། ད་ལྟ་ཉེན་རྟོག་པ་གི་ཞིབ་འཇུག་གི་ཐོག་ནས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་གཙོ་བོ་ད་རེས་ཀྱི་མེ་མདའ་རྒྱབ་རྒྱུ་གི་འདི་གི་དྲག་རྒོལ་འདི་གི་དམིགས་གཏད་བྱེད་ས་འདྲ་ཡིན་ན་ཊར་གེ་ཊི་ལབ་ཡ་ཅིག་ཡོད་རེད་བ། དེ་འདྲ་ཡིན་ན་ཨ་ནི་ཅིག་ད་ལྟ་ཆི་ཟེར་གི་རེད་ཅིག་ཇིའུ་མི་རིགས། ད་ང་ཚོ་བཤད་བསྡད་པའི་ཡ་ཧུ་དཱ་པའི་མི་རིགས། ཡང་ན་ད་ལྟ་བཤད་བསྡད་པའི་ད་ཨི་ཟི་རལ་ཟེར་གི་རེད་བ། འདིའི་གི་མི། འདིའི་གི་ད་ཁོ་རང་ཚོ་གི་ཚོགས་པ་དེ་འདྲ་ཕི་ནང་ལ་ཡོད་པའི་གི་གནས་ཚུལ་ཡོད་ས་རེད་བ། ཨོ་སི་ཁྲེ་ལི་ཡ་ནང་ལོགས། དེ་ཡིན་ཙམ་པ་ཁོང་ཚོ་གི་ཨ་ནི་ཆི་ཟེར་གི་རེད་ཚོགས་པ་འདི་ཅིག་མཉམ་འཛོམས་ཐོག་ནས་ཨ་ནི་ཁོ་རང་ཚོ་གི་དུས་ཆེན་ཅིག་ད་ལྟ་འདི་ལབ་གི་འདུག་ཧེ་ནུ་ཁ་སེ་ལེ་བྷི་རེ་ཤན་ལབ་ནས་དེ་འདྲ་གི་དུས་ཆེན་ཅིག་ཡོད་ས་རེད། ད་དེ་སྐོར་ཚོ་ལ་ནི་ཁོ་རང་ཚོ་གི་སྙིང་རྗེ། ད་ཚོགས་མི་ཕལ་ཆེར་2000་ཙམ་འཛོམས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་ཆེད་དུ་དམིགས་ནས་ཨ་ནི་ཅིག་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པའི་གི་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་དེའི་རང་བཞིན་གི་ད་ཇིའུ་མི་རིགས་དེ་ཚོ་ལ་རང་བཞིན་གི་ཆི་ཟེར་གི་རེད་ཅིག་འཁོན་འཛིན་ཆེན་པོ་ཡོད་རྒྱུ་དང་དེ་ཚོ་གི་ཐོག་ལ་ཆེད་དུ་དམིགས་ནས་འཇོག་པ་ཅིག་ཟེར་གི་རེད་བ། གང་ལྟར་ད་དེ་འདྲ་ཅིག་ཤེས་ཐུབ་ཡ་ཅིག་རེད་དེ། ཡིན་པ་ཡིན་ནའི་ད་རུང་ཡིན་ན་ཨ་ནི་ཅིག་འཛིན་བཟུང་བྱས་པའི་གི་ད་ལྟ་གི་དྲག་རྒོལ་བྱེད་མཁན་མེ་མདའ་རྒྱག་མཁན་འདི་གི་འདྲི་རྩད་འོག་ལ་འགྲོ་ཡིན་པ་དང་ཞིབ་འཇུག་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་གནད་དོན་དེ་འདྲ་དང་འབྲེལ་ཡོད་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤོག་ཅིག་དང་གནས་གསར་པ་ཞིབ་འཇུག་རིགས་ནེམ་དེ་ཡོད་བསམ་འདུག་དེ་འདྲ་ཡིན།